ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་ཨེ་ནི། བདག་ཀྱང་དེང་ནས་ཚེ་རབས་ཐམས་ཅད་དུ། བྱང་ཆུབ་སེམས་དང་ནམ་ཡང་མི་འབྲལ་ཞིང་། རྒྱལ་སྲས་སྤྱོད་པ་རླབས་ཆེན་སྤྱོད་པ་ལ། བརྩོན་འགྲུས་ཆུ་བོའི་རྒྱུན་བཞིན་བསྟེན་པར་ཤོག། རང་དོན་སྒྲུབ་ལ་ནམ་ཡང་མི་རེ་ཞིང་། གཞན་དོན་འབའ་ཞིག་སྒྲུབ་ལ་གཞོལ་བ་དང་། སྤྱན་དང་མངོན་ཤེས་སྨྲ་མཁས་བཟོད་པ་སོགས། གཞན་དོན་བྱེད་པའི་རྐྱེན་རྣམས་ཚང་བར་ཤོག། གསུངས་འདུག་ག། རེད་བ་ད། འོ་ད་ཅིག་ང་རའི་ངོས་ནས་ད་གང་ལྟར་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་ནས་བཟུང་བ་ཅིག་གིས་ཨ་ནི་ཐམས་ཅད་མཁྱེན་པ་གོང་མ་རིམ་བྱོན་དེ་ཡིན་དེ་གིས་ད་ཚངས་དབྱངས་རྒྱ་མཚོ་ཕར་ཕུད་ཀྱི་ཡོད་མཁན་དེ། ཚངས་དབྱངས་རྒྱ་མཚོ་ཕར་བཞུགས་ཨ་ཟེར། གཞན་རྒྱལ་དབང་གོང་མ་དེ་ཡིན་དེ་དངོས་གནས་བསམ་གྱིས་མི་ཁྱབ་པ་རེད་འདུག་བ། ཤེས་སོང་ཨ། ཚངས་དབྱངས་རྒྱ་མཚོ་དང་ང་བསྡུར་ན་ཕལ་ཆེར་ང་ལྷག་ག་ཡོད་ད། དེ་ངས་ཐོས་ཅི་ལབ་ཐུབ་ཀྱི་རེད། རྒན་པ་རྒན་གོ་ཤེས་པ་གཅིག་གིས་གཅིག་ཡོད། ངས་ད་ག་སེ་ང་གཉིས་སྐད་ཆ་བྱུང་བྱས། གཅིག་གིས་སྐྱེ་བ་སྔོན་མ་འདི་འདྲ་དྲན་ཡག་ལོ་རྒྱུས་འདྲ་ཅིག་ད་ག་སེ་སྐད་ཆ་བྱུང་བ་རེད། ཁོས་ང་ཡ། ཨོ་ཁྱེད་རང་ཚངས་དབྱངས་རྒྱ་མཚོ་མིན་འགྲོ་ཟེར། ང་ངོ་ཚ་ཡག་བྱས་ཆོག། འདི་འདྲ་རེད་ཡ། བྱས་ཙང་ཀ་དངོས་གནས་ང་རའི་ངོས་ནས་ཆ་བཞག་ནས་དངོས་གནས་ཅིག་སེམས་ལ་ཡ་བསམ་བློ་བཏང་ན་དཔེ་སྤྲོ་བ་སྐྱེ་ཡག་ཅིག། ད་ལོ་82སླེབས་སོང་། གང་ལྟར་ཅིག་བསྟན་པའི་ཞབས་འདེགས་སྒྲུབ་ཡ། ཨ་ནི་སྐབས་སུ་བབ་པ་བོད་གངས་ཅན་པ་དང་ང་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་རེད། ཨ་ད་ངས་དངོས་དང་བརྒྱུད་པའི་སྒོ་ནས་གང་ལ་གང་འཚམ་གྱི་ཕན་ཐོགས་ཞབས་འདེགས་བསྒྲུབས་ཡོད། དེ་དང་ད་དེ་ནི་རྒྱལ་བ་སྲས་དང་བཅས་པ་དགྱེས་པའི་མཆོད་པ་ཡིན། ཨ་ནི་བོད་ཀྱི་ཆོས་རྒྱལ་ཆ་བཞག་ན་སྲོང་བཙན་སྒམ་པོ་རེད། ལྷག་པར་ཁྲི་སྲོང་ལྡེ་བཙན་སྐབས་ནས་ང་ལས་འབྲེལ་ཡོད་པ་དེ་གསལ་པོ་ཆགས་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་གོང་མ་དེའི་དེ་གི་ཞབས་འདེགས་བསྒྲུབས་ཡོད་བསམ་པ་ཞིག་བློ་ལ་དྲན་ཡོང་གི། ད་གི་མཁྱེན་སྲོལ་དེ་དེ་ཡིན།